ཡ་ད་ངས་རྟགས་གསལ་བཏང་སྟངས་ཅིག་དེ་བཟོ་གི་མི་སྐད་ཆ་ཡིན། ཨ་ནི་ཁྱེད་རང་ཚོ་འདི་ལ་ལྟ་ནས་སྦྱང་ན་འགྲིག་གི་རེད་བ། ད་དང་པོ་དང་པོ་ང་ཚོ་འདི་སྐད་རྒྱག་དགོས་རེད་བ། འདི་སྐད་ཟེར་ན་འདི་ཕྱི་དང་ཕྱི་ཕྱི་ཟེར་དེ་རེད། ད་འདི་ལ་སོ་སོ་རྟགས་གསལ་བཏང་ས་དེ་ཁ་ཐུག་ལ་ཡོང་ཨ་འདུག་བྱས་ནས། ད་འདི་ཕྱི་དང་ཕྱི་ཅན། ཡིན་ད་ད་ཡིན་ད་ཡིན་ད། བཏང་ཤོག་རྟགས་གསལ་འགོ་བཙུགས་དགོས་རེད་བ། བཏང་ཤོག་བཏང་ཤོག་བཏང་ཤོག་ཡིན་ཙང་། ཡ། ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཁ་དོག་གི་མཚན་ཉིད་བཞག་རྒྱུ་ཡོད་པར་ཐལ། ལྟོས། ཞོག་ལྡོག་ཏུ་རུང་བ་ཆོས་ཅན། ལྡོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། ལྟོས། དེ་མ་ཡིན་པར་ཐལ། ཡ། ཁ་དོག་ལ་དབྱེ་བ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཁ་དོག་ལ་དབྱེ་བ་བཞག་རྒྱུ་ཡོད་པར་ཐལ། ལྟོས། ཞོག་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཆོས་ཅན། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཆོས་ཅན། ཡན་ལག་གི་ཁ་དོག་གི་དབྱེ་བ་ཡིན་པར་ཐལ། ལྟོས། དེ་མ་ཡིན་པར་ཐལ། ཡ། རྩ་བའི་ཁ་དོག་ལ་དབྱེ་བ། རྩ་བའི་ཁ་དོག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྩ་བའི་ཁ་དོག་གི་མཚན་ཉིད་བཞག་རྒྱུ་ཡོད་པར་ཐལ། ལྟོས། རྩ་བའི་ལྡོག་ཏུ་རུང་བ་ཆོས་ཅན། ཡ། རྩ་བའི་ལྡོག་ཏུ་རུང་བ་དེ་ཆོས་ཅན། རྩ་བའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ལྟོས། དེ་ན། ཡ། དེ་མ་ཡིན་པར་ཐལ། རྩ་བའི་ཁ་དོག་ལ་དབྱེ་བ་བཞག་རྒྱུ་མེད་པའི་ཕྱིར། རྟགས། རྩ་བའི་ཁ་དོག་ལ་དབྱེ་བ་བཞག་རྒྱུ་ཡོད་པར་ཐལ། ལྟོས། ཞོག་སྔོ་སེར་དཀར་དམར་བཞི་ཆོས་ཅན། སྔོན་པོ་སེར་པོ་དཀར་པོ་དམར་པོ་ཟེར་དེ་རེད་བ། རེད། སྔོ་སེར་དཀར་དམར་བཞི་ཆོས་ཅན། རེད་རེད་རེད། ཡ་ངས་ཕ་གི་ནང་ལ་དེ་ཆོས་ཅན་ཟེར་གཅིག་པ་རེད་ད། ཡ་ཡ། སྔོ་སེར་དཀར་དམར་བཞི་ཆོས་ཅན། རྩ་བའི་ཁ་དོག་གི་དབྱེ་བ་ཡིན་པར་ཐལ། ལྟོས། འདོད་ན། ཡ། རྩ་བའི་ཁ་དོག་བཞི་པོ་གང་རུང་ཡིན་ན། རྩ་བའི་ཁ་དོག་བཞི་ཡོད་རེད་བ། དེ་ཚོ་བཞི་པོ་གང་རུང་ཡིན་ན། རྩ་བའི་ཁ་དོག་ཡིན་པས་ཁྱབ་ཐལ། ལྟོས། འདོད་ལབ་སོང་བ། ད་ཡིན་ད། དེ་འདྲ་ཡིན་ན། ཡ། རྟ་དཀར་པོ་ཆོས་ཅན། ཡ། རྩ་བའི་ཁ་དོག་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། རྟ་དཀར་པོ་ཆོས་ཅན། རྩ་བའི་ཁ་དོག་ཡིན་པར་ཐལ། དཀར་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དཀར་པོ་ཡིན་ཟེར། ར། ཡ། ཁྱབ་པ་མ་བྱུང་ར་བ། ཡིན་ན་རྟ་དཀར་པོ་ཆོས་ཅན། དཀར་པོ་ཡིན་པར་ཐལ། ལྟོས། འགྲིག་སེ། འགྲིག་འགྲིག་ཡིན་ན་རྟ་དཀར་པོ་ཆོས་ཅན། དཀར་པོ་མ་ཡིན་པར་ཐལ། སེམས་ཅན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཡིན་ན་རྟ་དཀར་པོ་ཆོས་ཅན། ཡ། དཀར་པོ་ཡིན་པར་ཐལ་འདོད་རོ། རྟ་དཀར་པོ་ཆོས་ཅན། ཁ་དོག་ཡིན་པར་ཐལ་འདོད་བྱས། དེའི་རྗེས་ལ་རྟ་དཀར་པོ་ཆོས་ཅན། སེམས་ཅན་མ་ཡིན་པར་ཐལ། སེམས་ཅན་མ་ཡིན་པ། རྟ་དཀར་པོ་ཆོས་ཅན། སེམས་ཅན་མ་ཡིན་པར་ཐལ་ཟེར། ཅིའི་ཕྱིར་ལ་སེམས་ཅན་མ་ཡིན་པར་རོ། སེམས་ཅན་རོ། རྟ་དཀར་པོ་ཆོས་ཅན། མ་ཡིན་པར་ཐལ། ཅིའི་ཕྱིར་ཟེར་ན་སེམས་ཅན་ཡིན་ནོ་དོ་ཞེས་ཤེས་དགོས་ཙང་། རེད། རྟ་དཀར་པོ་ཆོས་ཅན། སེམས་ཅན་ཡིན་པར་ཐལ། འདོད། དེ་ན་རྟ་དཀར་པོ་ཆོས་ཅན། སེམས་ཅན་མ་ཡིན་པར་ཐལ། འདོད་ལབ་ཡིན་ཙང་རྟ་དཀར་པོ་ཆོས་ཅན། སེམས་ཅན་མ་ཡིན་པར་ཐལ། ཁ་དོག་ཡིན་པའི་ཕྱིར། རྟགས་ཁས། རྟགས་ཁས། ད་རྟགས་ཁས་ཟེར་ཙམ་པ་ལ་རྟ་དཀར་པོ་དེ་ཁ་དོག་ཡིན་པ་འདོད་ཁྱེད་རང་ལ་མི་གི་ལབ་ཚར་ཡིན་པ། ཁས་ལེན་ཚར་ཡིན་པ་ཟེར་གོ་རེད། རྟ་དཀར་པོ་དེ་སེམས་ཅན་ཡིན་པ་ཁ་ས། རྟ་དཀར་པོ་ཆོས་ཅན། སེམས་ཅན་མ་ཡིན་པར་ཐལ། ཁ་དོག་ཡིན་པའི་ཕྱིར་ཟེར་ངས་རྟགས་བཀོད་གི་འདུག་དེ་རྟགས་དེ་ཁྱེད་རང་ཁས་ལེན་ཚར་ཡིན་པ་ཟེར་གོ་རེད། རྟགས་ཁས་ཟེར་ཙམ་པ་ད་རྟགས་མ་གྲུབ་ལབ་མ་ཡོང་ཟེར་གོ་རེད། ད་ཁྱོད་ལ་ ཁྱབ་པ་མ་བྱུང་། འགྲོ་ས་མི་འདུག་དེ་ལ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ལབ་ཡིན་ཙང་། ཁྱབ་པ་ཡོད་པར་ཐལ། སེམས་ཅན་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པ་གང་ཞིག་ཁ་དོག་ཡིན་ན་ཡང་སེམས་ཅན་མ་ཡིན་པས་ཁྱབ་པའི་ཕྱིར། མ་ཡིན་པའི་སེམས་ཅན་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པའི་ཕྱིར། ཁ་དོག་ཡིན་ན་སེམས་ཅན་མ་ཡིན་པས་ཁྱབ་པའི་ཕྱིར་ཟེར་ལབ་དགོས་རེད་ད། རྟགས་མ་ རྟགས་མ་གྲུབ་ཟེར་ན་ཨོ་མ་རེད་འདུག་ཤེས་དགོས་རེད་བ། བྱས་ཙང་རྟགས་གྲུབ་པར་ཐལ། སེམས་ཅན་དང་ཁ་དོག་གཉིས་པོ་དེ་འགལ་བ་ཡིན་པའི་ཕྱིར། ཁ་དོག་སེམས་ཅན་ངས། ད་ཁྱོད་རྟགས་མ་གྲུབ་མ་གཏོགས་ལབ་ས་ཡོད་མ་རེད། ད་ཁྱོད་ཡོད་དོ་དོ་བྱེད་ཚར་བ། རྟ་དཀར་པོ་འདི་སེམས་ཅན་ཡིན་ལབ་ས་རེད། རྟ་དཀར་པོ་འདི་ཁ་དོག་ཡིན་ལབ་ས་ཡིན་ཙང་ཁྱོད་ལྕགས་སྲིན་པོ་ཆགས་ཚར་རེད། ལན་འདི་ནོར་དེ་ར་ཡིན་ད། འགལ་བ་ཡིན་པའི་ཕྱིར་ཟེར། ག་ཞིག་ཟེར། ད་ཁྱོད་ལན་རྒྱག་ཡ་མི་འདུག་ཨོ་ཕྱིར། ད་ལབ་ཤོག་ཟེར་བ་ད་ཁྱོད་ལབ་ཐུབ་མི་འདུག་ཕ། དེ་དཀའ་ལས་ཁག་སེ་བཟོས་ད། དགའ་གི་ད་ཁྱོད་རང་འདི། དེ་ཐག་ཆོད་དེ་ལ་ད། དེ་ད་སེ་ཉན་པར་བཏང་སོང་ད། ཨོ་རེད་དོ་བྱས་རོ་ད་ངས་མཉམ་ཡོང་ཡ་རོ། ཡ་ད་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཡིན་ན། ཡ་ཁྱབ་པ་བྱུང་བར་ཐལ། སེམས་ཅན་དང་ཁ་དོག་གཉིས་འགལ་བ་ཡིན་པའི་ཕྱིར། འགལ་བ་ཡོད་དེ་རོ། འདོད་ད་འདོད་ད་ཁ་དོག་སེམས་ཅན་འགལ་བ་ཡིན་པ་ཁྱོད་ཁས་ལེན་ས་ཡང་འདོད་ལ་རོ། དེ་ན། ཁ་དོག་དང་སེམས་ཅན་གཉིས་འགལ་བ་ཡིན་པ་འདོད། འདོད་ལ་ད་ཁ་དོག་དང་སེམས་ཅན་གཉིས་ད་ཁ་ཁ་རེད་ལ་རོ། གཅིག་པ་མ་རེད་ལ། འགལ་བ་ཡིན་པ་འདོད། འགལ་བ་ཡིན་པ་འདོད་ཟེར་ཙང་། རེད། དེ་ན། ཚ། འོ། ཚ། ཡ་ཚ་ཟེར་དུས་ཙམ་པ་ལག་པ་མར་ཕྱི་ནང་ལ་ནམ་རྒྱུན་ལག་པ་འདུག་སེ་བརྡབ་ཀྱི་རེད་བ། དམིགས་བསལ་ཞིག་དམིགས་བསལ་ཞིག་ད། ཕར་ཁ་ལ་བར་ད་ལག་པ་ཕར་ཁ་ལ་ནི་ལག་པ་ཕྱི་ནང་ལོགས་ནས་བརྡབ་དགོས། ཚ་ཚ་ཚ་བརྡབ་དགོས་ད། ཡ་ཡ་ཧ་གོ་ས་གོ་ས། ད་ཚ་ཚ། ཁ་དོག་ཡིན་ན་སེམས་ཅན་མ་ཡིན་པས་ཁྱབ་ཐལ། ད་ད་ད་ཅི་ཡིན་པ་སྒྲུབ་དགོས་ད། ད་མ་ཡིན་པ་ནི་ཚུར་སླེབས་དགོས་ད། ད་ཧ་གོ་སོང་ཧ་གོ་སོང་། ཁ་དོག་ཡིན་ན་སེམས་ཅན་མ་ཡིན་པས་ཁྱབ་ཐལ། འདོད། ད་འདོད་ལ་འོ་ཐུག་འདུག་ཨ། དེ་ལེགས་ར། ད་ཁ་ཆགས་སོང་སོང་ད་ཁོ་དེ་བཟོ་ལྟ་རག་ཚར་རེད། ཨ་ཡེ་ལགས་སོ་ཨ། བྱས་ན་རྟ་དཀར་པོ་ཆོས་ཅན། ཁ་དོག་མ་ཡིན་པར་ཐལ། འདོད། ཁ་དོག་ཡིན་པར་ཐལ་ཡིན་པར་ཐལ་ཟེར་མ་སྒྲུབ་ཀྱི་འདུག་ཁ་དོག་ཡིན་པར་ཐལ་དཀར་པོ་ཡིན་པར་ཐལ་ཟེར་སྒྲུབ་ཀྱི་འདུག་སྒྲུབ་ཕྱོགས་རེད་དོ། ད་ང་དགག་ཕྱོགས་ནས་ཚུར་ཡོང་གི་རེད། ཡ་རྟ་དཀར་པོ་ཆོས་ཅན། ཁ་དོག་མ་ཡིན་པར་ཐལ། འདོད། རྟ་དཀར་པོ་ཆོས་ཅན། རྩ་བའི་ཁ་དོག་མ་ཡིན་པར་ཐལ། འདོད། འདོད་ན་རྩ་བའི་དམ་བཅའ་ཚ། ཚ། ཚ། ཚ་ཟེར་དུས་ཙམ་པ་ལ་འོ་དེ་བྱས། ཚ། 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 འོ་ཚ། ད་འགྲིག་ད་འགྲིག་ད་འགྲིག་སུ་མང་དྲགས་སོང་། འོ་ཡ་ད་འགྲིག་སོང་།